གནང་ཡ་ཞེ་དྲག་གལ་ཆེན་པོ་རེད་ཤག་དེ་ང་རང་ཉམས་མྱོང་ཐོག་ནས་ཟེར་གྱི་ཡོད། ད་གཉིད་དེ་ཚོ་ད་གང་ཉམས་མྱོང་མེད། ཉལ་ཡ་རང་ན་ཉལ་རྐྱང་ཡིན་ལ། ད་ཡིན་ན་སྐད་ཆ་གང་བྱུང་མང་བྱུང་བཤད་ཡ་དེ་ཡག་པོ་མི་འདུག་རེད་འདུག་ཨ། ད་དགའ་བོ་ཉེ་བོ་ཡིན་ཟེར་བ་ཅིག་དེ་ཟ་ཁང་ནང་དང་ཇ་ཁང་ནང་དུ་སོ་སོ་ཁང་པའི་སྦུག་མཉམ་དུ་འཛོམས་སྐད་ཆ་བཤད་དེ་དུས་དངོས་གནས་དུས་ཚོད་འཕྲོ་བརླག་བཏང་ཡ་ཅིག་རེད་ཤག་གཅིག་ནས། གཉིས་ནས་དེ་ནི་ཆགས་སྡང་སྔར་མེད་པ་ལ་ཆགས་སྡང་གསར་པ་རེད་འདུག་ག་ལྟ་བ་ངན་པ། སྤྱོད་པ་ངན་པ། བསམ་བློ་ངན་པ། འདུ་ཤེས་ངན་པ། ཀུན་སློང་ངན་པ་ཆ་ཚང་ད་དེ་ནས་སླེབས་ཡོང་གི་རེད། དེ་བཟང་པོ་ཅིག་ནི་སུས་ལབ་གི་མ་རེད་བ། ཆོས་ཀྱི་ཐོག་ནས་བགྲོ་གླེང་བྱེད་མཁན་དེ་དཀོན་པོ་རེད། ལྟ་བ་སྒོམ་པ་སྤྱོད་པ་རྣམ་དག་སྐད་ཆ་བཤད་མཁན་དེ་དཀོན་པོ་རེད། རེད་དོ། དེ་ནི་མོ་གོ་ཡ་ཅིག་གིས་ད་ཇུས་གཏོགས་སྐད་ཆ་མང་པོ་བཤད་བསྡད་པའི་སྐབས་སུ་དེ་ནི་དགེ་སྦྱོར་ལ་བར་ཆད། ཁ་ཏོན་ཞིག་འདོན་ཡོད་ན་ཁ་ཏོན་དེ་ཡང་ཆག་རེད་དོ། ད་ནི་སྔགས་བསགས་ཡོད་ན་དེ་ཡང་ཆག་སྒོམ་རྒྱག་ཡོད་ན་དེ་ཡང་ཆག་ད་དེ་འདྲའི་ཕྱིར་དེ་སྔར་ཏོག་ཙམ་དགེ་སྦྱོར་ལ་བག་ཆགས་བཟང་པོ་ཡོད་པ་དེ་ཚོ་མར་བྲི་རུ་འགྲོ། སྡུག་ཏུ་འགྲོ། འོ་དེར་བཞག་ལ་སྔོན་མ་ཁ་འདོན་ཡག་པོ་འདོན་བསམ་བློ་བཏང་ནས་ཚུགས་ཐུབ་པོ་བྱས་ནས་མཐུན་བསྡད་མཁན་དེ་ཚོ་རེད། དེ་ནས་འགྲོ་རྒྱུ་དང་ལས་རྒྱུ་མང་པོ་ཆགས། འོ་དེ་འདྲ་ཆགས་རོགས་ལ། འོ་དེ་འདྲ་ཡིན་དུས་ད་མི་ལ་རས་པའི་གསུང་དེ་ཚོ་རེད། ང་ཚོ་ཆོས་བྱེད་པ་ལ་དངོས་གནས་ཀྱི་གལ་ཆེན་པོ་ཞེ་དྲག་རེད་འདུག་བ། ད་ང་ཚོ་མི་ཚེ་དེ་ཐུང་ཐུང་རེད། མི་རྟག་པ་ཟེར་མཁན་དེ་གི་རྒྱབ་ནས་བསྡད་ཡོང་གི་ཡོད་རེད། རང་དབང་མི་འདུག་ག་འོ་བསྡད་དགོས་བསམ་གི་ཡོད་རེད། དེ་ཡིན་ན་ཡང་བསྡད་ཡག་གི་དབང་ཚད་མི་འདུག་ག་ང་རང་ཚོ་ལ། འོ་དེ་འདྲ་རེད། དེ་ནས་མ་འོངས་པ་ལ་སྐྱེ་བ་ཕྱི་མ་ལ་གང་འགྲོ་ལ་ང་ཚོ་ལ་ངེས་པ་མི་འདུག་བ། དེ་འདྲ་ཡིན་དུས་ད་བོད་ཀྱི་གཏམ་དཔེ་རེད། ཡར་འགྲོ་མར་འགྲོའི་ས་མཚམས། རྟ་ཁ་སྲབ་ཀྱི་དཀྱོག་མཚམས་ཟེར་ཡ་དེ་གི་མཚམས་ལ་སླེབས་པ་རེད། ང་རང་ཚོས་གཟབ་གཟབ་བྱས་ནས་ཅིག་དངོས་གནས་དྲང་གནས་ཚེ་འདི་དང་ཕྱི་མ་ལ་སྐྱིད་པ། ལྷག་པར་དུ་ད་ནས་ཅིག་གི་ད་ལུས་སེམས་དགྲར་ཡོང་པའི་སྐབས་སུ་ལ་ཡང་འགྱོད་པ་མེད་པ་ཅིག་བཟོ་ཡ་དེ་ད་ལྟའི་སྐབས་སུ་ནས་བཟོ་དགོས་ཀྱི་འདུག་བ། དེ་བཟོ་ཡ་ལ་རྐྱེན་ངན་པ་དེ་ཐག་བསྲིང་དགོས་ཀྱི་འདུག་བ། རེད་མ་རེད། རེད་བ་ཡ། ང་རང་ཚོ་ལ་སྐད་ཆ་འདྲ་མི་འདྲ་བཤད་མཁན། རྣམ་རྟོག་གསར་པ་བཅུག་མཁན། ཆོས་ལ་བར་ཆད་བྱེད་མཁན། དགེ་སྦྱོར་ལ་བར་ཆད་བྱེད་མཁན། འོ་དེ་ཚོ་རེད་དེ་ཞེ་དྲག་གི་ད་བར་ཆད་ཆེན་པོ་རེད་ཤག་ལྷག་པར་དུ་དེང་སང་འདི་ལག་ཐོག་གི་ཁ་པར་ཟེར་ཡ་དེ་དངོས་གནས་དགེ་སྦྱོར་ལ་ཡང་བར་ཆད་སྡུག་ཤོས་ཤིག་རེད་འདུག་བ། བར་ཆད་སྡུག་ཤོས་ཤིག་དེ་ནི་ཡང་བཟང་ས་ཅིག་ནས་ཁོ་བཟང་པོ་ཡོད་རེད། ཆོས་ཞུ་ཡ་རེད། གང་ག་ཡང་དེ་ནང་ན་འདུག་བ། ད་ཡིན་ན་དེ་ཚོ་རེད་དེ་10%ཙམ་ཞིག་ཡིན་འགྲོ། ད་90%དེ་ཁོ་རང་ཇུས་གཏོགས་བྱེད་མཁན་རེད་བ། ད་དེ་བྱས་ཙང་དེ་དགེ་སྦྱོར་གྱི་བར་ཆད་རེད་མ་རེད། རེད་འདུག་བ། ངོ་དེབ་ཡིན་ན་ཅིག་རེད་ཟེར། ད་ངོ་དེབ་ངོ་མ་དེ་ད་སོ་སོ་གི་གདོང་པ་ཡི་ཁེངས་འགྲོ་བསྡད་ཡོད་རེད། ངོ་དེབ་དེ། དེ་ཚོ་དེ་ངོ་དེབ་ནང་ལ་ད་དེ་འདྲ་ཞིག་མང་པོ་ཞིག་ལྟ་བསྡད་པའི་སྐབས་སུ་དེ་ཁ་ཏོན་བསགས་ཡ་དེ་ཡང་ཕར་བརླག་དེ་ལ་སེམས་པ་ཡེངས། དེ་ནི་གང་འཚམ་ཞིག་ལ་མིག་དེ་འཕྲོ་བརླག་ཕྱིན། དེ་ནི་སྨན་པ་ལ་བསྟེན་དགོས་ཡ་ལ་སོགས་པ་དེ་འདྲ་བྱས། དེ་ནི་ད་དཀའ་ལས་ཁག་པོ་རེད་འདུག་བ་ལ། དེ་ནི་དཔེ་ཆ་ཡོད་ཚད་ཚང་མ་དེ་ད་དེ་ཀུ་ཤུ་རྟགས་ཅན་དེ་ལ་ནི་སྐུ་ཕྲེང་མང་ང་ཞིག་འདུག་རྫོགས་ཡ་ཆོས་ཡིན་པ་ཅིག་སྐུ་ཕྲེང་12པ་13པ་14པ་རེད་ཟེར་ཙམ། དེ་ནས་ད་སྐུ་ཕྲེང་14པ་དང་15ཕེབས་པའི་སྐབས་སུ་ལ་དེ་དེ་ལ་ཡོན་ཕུལ་ཡ་དེ་ནས་མང་རུ་མང་རུ་མང་རུ་འགྲོ་གི་འདུག་བ་ལ། དེ་ཕུལ་ཡ་དེ་ལ་ནི་སེམས་ཁྲལ་མི་འདུག་སྤྲང་པོ་ཅིག་ལ་སྦྱིན་པ་བཏང་ཡ་ནི་ལག་པ་འདར་བསྡད་ཀྱི་འདུག་སྤྲད་ཕོད་ཀྱི་མི་འདུག་ཡར་མཆོད་པ་ཕུལ་ནས་དཀོན་མཆོག་ལ་མཆོད་པ་ཕུལ་དེ་ཡར་ལག་པ་འདར་བསྡད་ཀྱི་འདུག་རེད་འདུག་བ། ད་དེ་ལ་ནི་ཁོ་རང་སྲོག་བློས་བཏང་ནས་རེད་འདུག་བ། ནང་ཁྲོལ་རྒྱུ་མ་གློ་བ་བཙོང་དགོས་ན་བཙོང་རྐྱང་བྱས་ནས་འོ་འདུག་ཟེར་ནས་ཉོ་གི་ཡོད་རེད་བ། འོ་དེ་འདྲ་རེད། ད་སྤྱིར་བཏང་ང་ཚོ་བག་ཆགས་དེ་འདྲ་བྱེད་དེ་དེ་འདྲ་བྱེད་པའི་སྐབས་སུ་དེ་དགེ་སྦྱོར་གྱི་བར་ཆད་ཞེ་པོ་ཅིག་རེད་འདུག་བ། དེ་ནས་ཁ་ཏོན་གྱི་བསགས་པ་ཡིན་ན་ཡང་མོ་བལ་དེ་ཡིན་གཅིག་མིན་ཡང་འདི་བཞག་དགོས་ཀྱི་འདུག་བ། དེ་ནས་ཁ་ཏོན་འདྲ་ཞིག་འདོན་མི་ནི་གློག་ཅིག་འཁྱུག་ཡོད་པའི་སྐབས་སུ་ཁ་ཏོན་མཚམས་བཞག་ནས་དེ་ག་རང་རེད། སྐྱབས་འགྲོ་ལ་སླེབས་ཡོད། སེམས་བསྐྱེད་ལ་སླེབས་ཡོད། ག་བ་སླེབས་ཡོད། དོན་དེ་ལས་ཀ་ཚར་ཚར་ག་ལ་ད་འདོན་པ་མཚམས་ཆད་ཚར་ཡོད་མ་རེད། དེ་ནི་བློ་ལ་ཅིག་འདོན་གྱི་ཡོད་ན་བསམ་པ་ལྷུན་གྲུབ་འདྲ་པོ་ཞིག་ལ་འདོན་དེ་ཨུ་རྒྱན་པདྨ་འབྱུང་གནས་གསུང་བ་དེ་བསམ་པ་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས་སུ་ཏིར་སུ་དེ་ལམ་སང་དེ་ཡར་ལེན་གྱི་འགྲོ་བ། སྐད་ཆ་བཤད་དོན་དུ་མཚམས་བརྒྱད་ཚར་ག་བ་ཡོད་མ་རེད་ད། དེ་ནས་དགོངས་དག་བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཡིས་གྲོལ་རེད་འདུག་བ། ཡང་བསྐྱར་མགོ་ནས་འདོན་དགོས་ན་དུས་ཚོད་ཡོད་མ་རེད་བ་ཡང་། དེ་ནས་ད་མཇུག་བསྡུས་བཞག་རེད། དུས་གསུམ་སངས་རྒྱས་གུ་རུ་རིན་པོ་ཆེ་དགོངས་དག་ཟེར་ཏེ་འདོན་བཞག་འདི་ངས་དཔེ་ཅིག་ཞུས་པ་ཡིན་དུས་དོན་དེ་ངོ་མ་དེ་འདྲ་ཆགས་ཀྱི་ཡོད་རེད་ད། དེ་འདྲ་ཡིན་དུས། ག་རེ་ཡིན་ན་ཡང་བྱ་བ་ཀུན་ལ་བག་ཡོད་པ་ཅིག་གིས་བསྟེན་ཐུབ་ན་ཡག་པོ་འདུག་བ། དེ་མིན་ན་ང་ཚོ་ད་དགའ་བོ་ཉེ་བོ་རེད། སྐད་ཆ་བཤད་སའི་ཁ་པར་དེ་ཚོ་ཡག་རེད་ཟེར་མ་རེད་ཟེར་བྱས་པའི་སྐབས་ལ་དུས་ཚོད་དེ་དེ་འདྲས་སེ་རྒྱུག་འགྲོ་དུས་ལོ་དང་ཟླ་བ་ཞག་དང་ཟ་མ་དེ་ནི་ཉམས་ནས་ག་བ་ག་བ། རྟོགས་པ་ནས་ག་བ་ག་བ། ངེས་འབྱུང་ཨེན་ཙམ་ཡང་མ་བྱེད་པ་ཅིག་ལ་དེ་ང་ཚོ་ཆོས་པ་དང་ཆོས་མ་ཡིན་ཟེར་ན་ངོ་ཚ་ཡ་རེད་བ། རེད་མ་རེད། མིག་གིས་བལྟས་ན་ཡང་ངོ་ཚ་ཡ། རང་སོ་སོའི་བསམ་བློ་བཏང་པ་ཡིན་ན་ཡང་དེ་ནས་ཅིག་གི་བློ་ཕམ་ཡ། སངས་རྒྱས་དང་བྱང་ཆུབ་སེམས་དཔས་གཟིགས་པ་ཡིན་ན་ཡང་ཐུགས་སྐྱོ་ཡ། དེ་ནི་སེམས་ཅན་ཐམས་ཅད་ལ་ནི་མགོ་སྐོར་བཏང་བ་རེད། ཁ་སང་མགོ་ལ་ཡོད་པ། བདག་གིས་དེ་རིང་སྐྱོབ་པ་ཐམས་ཅད་ཀྱི། སྤྱན་སྔར་འགྲོ་བ་བདེ་གཤེགས་ཉིད་དང་ནི། བར་དུ་བདེ་ལ་མགྲོན་དུ་བོས་ཟིན་གྱིས། ལྷ་དང་ལྷ་མིན་ལ་སོགས་དགའ་བར་གྱིས་ཟེར་ལབ་སྟེ་མགོ་སྐོར་གྲ་མ་བཏང་བསྡད་བསྡད་པ་རེད་འདུག་ག་འོ་དེ་འདྲ་ཡིན་དུས་ཙམ་པ་ལ་ང་ཚོ་ད་དགེ་སྦྱོར་གྱི་བར་ཆད་ཟེར་ཡ་དེ་ངོ་ཤེས་དགོས། ང་ཚོ་ངོ་ཤེས་དགོས་འདུག་བ། དེ་དགའ་པོ་ཉེ་པོ་རེད་ཟེར་བ་ཅིག་མགོ་གཏུག་དཔུང་པ་གཏུག་ལག་པ་གཏུག་དེ་དགའ་པོ་ཉེ་པོ་མ་རེད་ད། དེ་ཆོས་ལ་བར་ཆད་རེད། ཆོས་ལ་བར་ཆད། སྐད་ཆ་མང་པོ་བཤད། དུས་ཚོད་དེ་ད་ག་ད་དུས་ཚོད་ཟེར་གི་ད་ང་ཚོ་དམ་འཛིན་བྱེད་དགོས་རེད་བ། དུས་ཚོད་རྩ་བ་ཆེན་པོ་རེད་ཟེར་གི་ཡོད་རེད། རྩ་བ་ཆེན་པོ་དེ་རང་གིས་བཟོ་དགོས་ཀྱི་ཡོད་རེད། འོ་དེ་འདྲ་ཡིན་དུས་ད་ལྟ་འདི་ད་འཕྲོས་པའི་འཕྲོས་གཞུང་དེ་འདི་རེད། མ་ཉལ་མ་ཉལ་དགེ་སྦྱོང་ཟེར། ཉལ་ན་ཉོན་མོངས་དུག་ལྔ་སྣོན། ད་ཉལ་མ་བསྡད་ཟེར་བ་རེད། གཉིད་ཡར་སད་ནས་ཉལ་ལོང་མི་འདུག་བ།